ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་ཨ་རིའི་མངའ་སྡེ་ནིའུ་ཡོག་གི་ཁྲིམས་ཁང་ཞིག་ནས་དངོས་སུ་ཉེས་འཛུགས་བྱས་ཡོད་པར་ཁོང་གི་ཁྲིམས་རྩོད་པས་ABC་གསར་ཁང་ལ་བརྗོད་དོན། What I hope is that ང་ཚོའི་རེ་བ་ལ་ཁོང་ཁྲིམས་ཁང་དུ་གདན་འདྲེན་ཞུས་ཏེ་གང་མགྱོགས་ཕྱི་རུ་སྟོན་རྒྱུ་དེ་ཡིན། དུས་རྒྱུན་ཁྲིམས་ཁང་གི་བྱ་གཞག་བཞིན་ང་ཚོས་ཁྲིམས་དཔོན་གྱི་མདུན་དུ་ནག་ཉེས་རྣམས་ངོས་ལེན་བྱ་རྒྱུ་མིན་པ་དང་། དེ་ནི་རིམ་བཞིན་གདོང་ལེན་གྱི་བརྒྱུད་རིམ་ཁག་ལག་བསྟར་བྱ་རྒྱུ་དེ་རེད། སྤྱིར་སྲིད་འཛིན་ཟུར་པ་ཁོང་ལ་ཉེས་འཛུགས་གང་བྱས་ཡོད་མེད་ཕྱི་གྱར་བྱས་མེད་ན་ཡང་། ཁྲིམས་ཀྱི་ཆེད་ལས་པ་ཚོས་དེ་སྔ་ཁོང་ནས་ཆེད་བརྗོད་པ་སི་ཊོར་མི་ཌེ་ནེལ་ལ་གསང་བའི་དངུལ་ཞིག་སྤྲད་ཡོད་པ་དེའི་ཡིག་ཆ་དང་རྩིས་ཁྲ་ཉར་ཕྱོགས་དང་འབྲེལ་བའི་ཁྲིམས་གཏུག་ཞིག་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད། ཁོང་གི་ཁྲིམས་རྩོད་པས་བརྗོད་དོན། ད་ལན་གྱི་ཁྲིམས་གཏུག་གི་བྱ་གཞག་དེ་ནི་ཆོས་མེད་པ་དང་ཆབ་སྲིད་དང་འབྲེལ་བའི་གནད་དོན་ཞིག་བཟོས་ཡོད་པ་གསུང་གི་ཡོད་པ་རེད། Do I think the judge is biased? Of course not. How ཁྱོད་རང་གི་བསམ་པར་ཁྲིམས་དཔོན་ནས་དྲང་པོ་བྱེད་ཀྱི་མ་རེད་བསམ་གྱི་འདུག་གས། ངས་དེ་འདྲ་བསམ་གྱི་མེད། ངས་ད་ལྟའི་ཁྲིམས་དཔོན་གྱི་ལྷན་དུ་སྐད་ཆ་ཡང་བཤད་མེད། བྱས་ཙང་ཁོང་ནས་དྲང་པོ་གནང་གི་ཡོད་དམ་མེད་ཀྱི་ཐད་ལ་ངས་གང་ཡང་ཞུ་ཡ་མེད། སྲིད་འཛིན་ཟུར་པ་མཆོག་ནས་ད་ལྟའི་ཁྲིམས་གཏུག་བྱེད་མཁན་སྐུ་ཞབས་ཨེལ་ཝིན་བྷྲེག་མཆོག་ལ་མི་དགའ་བའི་རྣམ་འགྱུར་ཁག་ཅིག་བཏོན་པ་དེས་ཁོང་རང་ཉིད་ལ་ཁྲིམས་ཀྱི་ཐད་ནས་གྱོང་ཕོག་སྲིད་པའི་ཚོད་དཔག་ཡང་གནང་གི་ཡོད་པ་རེད་འདུག Interfering with or གལ་སྲིད་མི་ཞིག་གིས་ཁྲིམས་དང་གཞུང་གི་འཛིན་སྐྱོང་གི་བརྒྱུད་རིམ་ལ་ཇུས་གཏོགས་བྱས་པ་དང་། ཡང་སྡིགས་ར་བསྐུལ་བ་ལ་སོགས་པ་བྱས་པ་ཡིན་ན། བཤེར་དཔང་ཚོས་ཁོང་ལ་ཉེས་ཆད་འཕར་མ་ཡང་བཀལ་སྲིད་པ་རེད། ཡིན་ན་ཡང་སྲིད་འཛིན་ཟུར་པའི་ཁྲིམས་རྩོད་པས་ཁྲིམས་དཔོན་ནས་ཁོང་ལ་གནད་དོན་དེའི་ཐད་མང་ཚོགས་ལ་གཏམ་བཤད་བྱེད་མི་ཆོག་པའི་བཀའ་རྒྱ་གཏོང་གི་མིན་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག I think it would be very ཁྲིམས་དཔོན་ནས་སླེབས་ལ་ཉེ་བའི་ཨ་རིའི་སྲིད་འཛིན་གྱི་འོས་མི་ཞིག་ལ་སྨྲ་བརྗོད་འགོག་པའི་བཀའ་རྒྱ་གཏོང་ཐུབ་ཀྱི་མ་རེད་བསམ་གྱི་ཡོད། གང་ཡིན་ཞེ་ན། དེ་ནི་རྒྱལ་ཁབ་ཀྱི་མདུན་ལམ་དང་འབྲེལ་བ་ཆགས་ཡོད་པ་རེད། སྲིད་འཛིན་ཟུར་པའི་ཁྲིམས་རྩོད་པས་རེས་གཟའ་མིག་དམར་གྱི་ཉིན་མོར་ཁྲིམས་ཁང་གི་ནང་མཛུབ་མོའི་རི་མོ་དང་པར་ལེན་པའི་རྗེས་སུ་ཁྲིམས་གཏུག་དངོས་སུ་བྱེད་པའི་སྐབས་དེར། གཡས་གཡོན་གང་སར་ཨ་རིའི་གསང་བའི་མི་སྣས་ཀྱང་སྲུང་སྐྱོབ་ཀྱི་ཐད་ལ་མཉམ་ཞུགས་གནང་རྒྱུ་ཡིན་པ་གསུངས་འདུག་དེ་དང་ཕྱོགས་མཚུངས་སང་ཉིན་ཕྱི་དྲོ་སྲིད་འཛིན་ཟུར་པས་མ་རི་ལ་གོ་སྡོད་གནས་ནས་གནད་དོན་དེ་དང་འབྲེལ་བའི་གཏམ་བཤད་ཁག་ཅིག་ཀྱང་མང་ཚོགས་ལ་གནང་རྒྱུ་ཡིན་པ་རེད་འདུག་གོང་ཞུས་ཀྱི་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པས་བཏང་པའི་གསར་འགྱུར་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།